གཞས་དེ་ག་རང་ནི་ངའི་བུ་མོ་མི་རྟག་པ་བཤད་དེ་རེད་བ། བློ་གསལ་གླིང་གི་འདུ་ཁང་ན་བུ་མོ་མི་རྟག་པ་ཅེས་པའི་སྒྲ་ཡོད་རེད་བ། ཡོད་རེད་བ། ཡོད་དོ་ག་རེ། ཡོད་ན་ང་གཉིས་བཤད་འདུག་དོ་ད་ལྟ་བཤད་འདུག་ཅི་རེད་འདུག་དེ་རེད་བ། བློ་གསལ་གླིང་གི་འདུ་ཁང་ན་བུ་མོ་མི་རྟག་པ་བསྟེན་པའི་བློ་ཡོད་བ་ད། བློ། ཅིའི་ཕྱིར། ཡོད་བ་ད། འདི་ནི་དོན་བྱ་འདི་དོན་བྱ་བྱ་ངེས་ཀྱི་མེད། གཞན་དེ་ན་བུ་མོ་མི་རྟག་པ་བསྟེན་པའི་བློ་ཡོད་མ་རེད་བ། དགེ་བའི་བཤེས་གཉེན་ཡོད་མ་རེད། ཉིད་ཀྱི་ལ་ཡོད་མ་རེད། བུ་མོ་མི་རྟག་པ་བསྟེན་པའི་བློ་ཡོད་པའི་ཕྱིར། འདི་ན་བསྡད་དེ་ངེས་ཀྱི། འདི་ན་བསྡད་དེ་ངེས་དགེ་བའི་བཤེས་གཉེན་ཚོ་ཅིག་ལ་བུ་མོ་མི་རྟག་པ་བསྟེན་པའི་བློ་ཡོད་པའི་ཕྱིར། ཡོད་མ་རེད་ཟེར། ཅི་ཟེར་དེ་རེད། ག་ཡོད་རེད། གཞན་དེ་ན་བུ་མོ་མི་རྟག་པ་བསྟེན་པའི་བློ་མི་འདུག་ཟེར། བློ་གསལ་གླིང་འདུ་ཁང་ན་བཞུགས་དེ་ངེས་དགེ་བའི་བཤེས་གཉེན་ཚོ་ཅིག་ལ་བུ་མོ་མི་རྟག་པའི་བློ་མེད་ཨ་ད། ཡོད་མ་རེད། ཡོད་མ་རེད། བུ་མོ་བསྟེན་པའི་བློ་མེད་ཨ་ད། དགེ་ཐང་དུས་ཅིག་ལ་བུ་མོ་བསྟེན་པའི་བློ་ཨ་ཡོད། ཡོད་མ་རེད་ཟེར། གཞན་དེ་ན་རེད་ད། གཞན་དེ་ན་ཟེར་མེད། བློ་གསལ་གླིང་འདུ་ཁང་ན་བསྡད་དེ་ངེས་དགེ་ཐང་དུས་ཅིག་ལ་བུ་མོ་བསྟེན་པའི་བློ་ཨ་ཡོད། ཡོད་དེ་ཡོད་རེད་བ། ཚར་རེད། ཅི་ཚར། དེ་ཡོད་ན། གཞན་དེ་ན་བུ་མོ་བསྟེན་པའི་བློ་ཡོད་ཅིའི་ཕྱིར། ཉ། འདུ་ཁང་དེ་ནང་ལ་བུ་མོ་བསྟེན་པའི་བློ་ཡོད་ཨ་ད། ཅིའི་ཕྱིར། འདུ་ཁང་ན་བཞུགས་དེ་ངེས་དགེ་ཐང་དུས་ཅིག་ལ་ཡོད་ཁྱབ་པ་མ་བྱུང་། འདུ་ཁང་ནང་ལ་བུ་མོ་མི་རྟག་པ་ཅེས་པའི་སྒྲ་ཡོད་དེ། འདུ་ཁང་ནང་བུ་མོ་མི་རྟག་པ་ཅེས་པའི་སྒྲ་ཡོད་དང་། འདུ་ཁང་འདི་གཞི་འདིའི་སྟེང་དུ་བུམ་པ་འདུག་བཤད་ཡ་ཡོད་པའི་ཕྱིར། ག་རེ་ཟེར། གཞི་འདིའི་སྟེང་དུ་བུམ་པ་འདུག་ཞེས་བཤད་ཡ་ཡོད་པའི་ཕྱིར། ཨོ་གཞི། གཞི་དེའི་སྟེང་ན་བུམ་པ་ཡོད་པ་ཅེས་པའི་སྒྲ་ཡོད་པའི་ཕྱིར། འདུ་ཁང་དེའི་ནང་ལ་བུམ་པ་ཡོད་པ་ཅེས་པའི་སྒྲ་ཡོད་ཟེར་ཡིན་པར་ཐལ། ཡོད་རེད་བ། འདུ་ཁང་དེའི་ནང་ལ་བུམ་པ་ཡོད་པ་ཅེས་པའི་སྒྲ་དེ་བུམ་པ་ཡོད་པ་ཅེས་པའི་སྒྲ་ཡིན་པར་ཐལ། ཡིན་དེ་ཡིན། ཨོ་དེ་ཆོས་ཅན། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་པར་ཐལ། ཅིའི་ཕྱིར། བུམ་པ་ཡོད་པ་ཅེས་པའི་སྒྲ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བུམ་པ་ཡོད་པ་ཅེས་པའི་སྒྲ་ཡིན་ན་རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་མི་དགོས་པར་ཐལ། མ་ཁྱབ། བུ་མོ་མི་རྟག་པ་ཅེས་པའི་སྒྲ་ཡིན་ན་རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་མི་དགོས་པར་ཐལ། མ་ཁྱབ། དེ་རེད། ད་ཏིང་གོ་ལན་འདིར་ཞོག་ཟེར་ད་ཞོག་ལ་ད་ངས་བཞག་གོ། ཅི་ཟེར། ད་དེ་མི་འདུག་ཟེར། མི་ཡོད་དེ་ཡོད་དེ་ཡོད་རེད་བ། བུམ་པ་མི་རྟག་པ་ཅེས་དཔེར་ན་རེད་བ། རེད་བ། བུམ་པ་ཚད་མས་མ་དམིགས་སོང་བུམ་པ་མི་རྟག་པ་བསྟན་པའི་སྒྲ་དེ་བུམ་པ་མི་རྟག་པ་བསྟན་པའི་སྒྲ་རེད་བ། ད་མི་འདུག་ལབ་ཚར་སོང་། ཨུ་ཚུགས་རྒྱག་ན་ག་ཅི་ད། ཨོ་དེ་རེད་ད། རྗོད་བྱེད་སྒྲ་དོན་མཐུན་ཡིན་པས་མ་ཁྱབ་ཟེར་གི་ལན་འགྲོ་ད་དེ་འགྲིག་གི་མི་འདུག་ཟེར། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡིན་ན་སྒྲ་དོན་མཐུན་ཡིན་པས་ཁྱབ་ཟེར་ན་ཁྱོད་ག་རེ་བྱས་ནས་ཁྱབ་དགོས་རེད། ཚིག་སྦྱོར་རེད། ཚིག་སྦྱོར། ཁྱབ་གི་མ་རེད། དཔེར་ན། ཕྱི་རོལ་པའི་ཡུལ་ལ་གསན་ཡ་གསན་ཡ། ཕྱི་རོལ་པའི་རྒྱུད་ལ་མངོན་མཐོ་ཡི་གོ་འཕང་ཚད་མས་གྲུབ་ནས་བསྟན་པའི་མངོན་མཐོའི་གོ་འཕང་ཡོད་པ་བསྟན་པའི་སྒྲ་དོན་མཐུན་མ་རེད་ལབ་ཡོད་རེད། བསྟན་བཅོས་རྣམ་དག་མ་རེད་ཟེར་ཡོད་རེད། ཁྱོད་ཅི་ཡིན་རེད། དེ་ག་རེ་དེ། བསྟན་བཅོས་རྣམ་དག་ཡིན་ཟེར་མཁན་ཡོད་མ་རེད། སྒྲ་མི་རྟག་པ། རྗོད་བྱེད་ཀྱི་སྒྲ་དོན་མཐུན་མ་རེད་པས། སྒྲ་བརྗོད་སྒྲ་དོན་མཐུན་མ་རེད། རྗོད་བྱེད་སྒྲ་དོན་མཐུན་རེད་གོ་མ་རེད། བྱས་ཙང་ངས་ལབ་ཡིན་པ། ད་ལྟ་དཔེར་ན་རེད་བ། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་ན་ནང་པ་སངས་རྒྱས་པའི། རྗོད་བྱེད་ཀྱི་སྒྲ་དོན་མཐུན་ཡིན་ན་ནང་པ་སངས་རྒྱས་པའི་ཚིག་ཡིན་པས་ཁྱབ་ཐལ། སོ་མ་ཁྱབ། ཞོག་ཡོད། ངས་བུམ་པ་ཚད་མས་གྲུབ་ནས་བུམ་པ་མི་རྟག་པ་སྟོན་པའི་ངའི་ངག་དེ་ཆོས་ཅན། ནང་པ་སངས་རྒྱས་པའི། བུམ་པ། ནང་པ་སངས་རྒྱས་པའི་ཚིག་མ་ཡིན་པར་ཐལ། ནང་པ་སངས་རྒྱས་པའི་ངག་ཡིན་དུ་མེད་ཅེས་ཟེར་རེད། ནང་པ་སངས་རྒྱས་པའི་ངག་མ་ཡིན་ཏེ། མ་ཡིན་ཏེ། ཅི་ཟེར་རེད་ད། ཡིན་ངེས་དེ་མ་ཡིན། མ་ཡིན་གྱི་དེ་ཡིན་ཟེར་དཀོན་མཆོག་གསུམ། མ་ཡིན་ངེས་དེ་ཡིན་ཟེར་དེ་ཟེར་ཅི། ནང་པ་སངས་རྒྱས་པའི་ངག་མ་ཡིན་ཏེ། ནང་པ་སངས་རྒྱས་པའི་ངག་མ་ཡིན་པར་ཐལ། ནང་པ་སངས་རྒྱས་པའི་གང་ཟག་ཅིག་ངག་ཡིན་ན། ནང་པ་སངས་རྒྱས་པའི་གང་ཟག་གང་རུང་བ་ཞིག་ངག་ཡིན་ན། ནང་པ་སངས་རྒྱས་པའི་ངག་ཡིན་མ་ཁྱབ་པའི་ཕྱིར། ངས་དགེ་ཐང་དེ་གི་བུ་མོ་མི་རྟག་པ་བསྟན་པའི་ངག་དེ་ནང་པ་སངས་རྒྱས་པའི་ངག་རེད་དྲན་གྱི་ཡོད་རེད་ད། ད་འདི་རེད་ད། སེམས་ཅན་གྱི་ངག་ཟེར་ཡ་འདུག་ཨ། སེམས་ཅན་གང་རུང་ཞིག་ངག་ན་སེམས་ཅན་ངག་ཡིན་པས་ཁྱབ་ཀྱི་མ་རེད་ད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་བརྗོད་པའི་སྒྲ་དེ་བུམ་པ་བརྗོད་བྱེད་ཀྱི་སྒྲ་ཡིན་ན། བུམ་པ་ཚད་མས་མ་དམིགས་ས་ཕྱོགས་ན་བུམ་གཟུགས་རྟོག་པ་དེ་བུམ་གཟུགས་རྟོག་པ་ཡིན་པར་ཐལ་ཟེར་ན་གིན། རེད་རེད། ཟེར་ཡ་འདི་རེད་ད། འདི་སྟེང་གཅིག་པ་ཆགས་འགྲོ་གི་འདུག་ཨ་གིན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་རེད། དེ་བུམ་གཟུགས་རྟོག་པ་མ་རེད་བ་གིན། མེད། ད་ལྟ་ང་ཚོ། དེ་བུམ་གཟུགས་རྟོག་པ་མ་རེད་བ། ཀམ་པ་གི་དགོངས་པ་རིག་གསལ་ཁོ་རང་ནས་མར་གཟིགས་པ་ཡིན་ན་ཡག་པོ་འདུག་བ་དྲན་གྱི་འདུག་ད་འདི་རེད་ད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་དེ་བུམ་འཛིན་རྟོག་པ་མ་རེད། མ་རེད་བ། དེ་ནང་བཞིན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་ཞེས་བརྗོད་པའི་སྒྲ་དེ་བུམ་པ། རེད་ད། བུམ་པ་བརྗོད་པའི་རྗོད་བྱེད་ཀྱི་སྒྲ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡ་ངེས་ལ་ངེས་ལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད། བུམ་པ་འཛིན་པའི་རྟོག་པ་ཡོད་རེད་བ། བུམ་པ་འཛིན་པའི་རྟོག་པ་མ་རེད་མ་གཏོགས། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་རེད་བ། ཡོད་རེད་བ། དེ་བུམ་འཛིན་རྟོག་པ་ཡིན་པར་ཐལ། ཅིའི་ཕྱིར། ཨོ་དེ་བུམ་འཛིན་རྟོག་པ་རེད་མི་འདུག་རེད་མི་འདུག་བུམ་འཛིན་རྟོག་པ་ཡིན་ན་རྟོག་པ་དོན་མཐུན་ཡིན་པས་ཁྱབ་པར་ཐལ། ཁྱབ། བུམ་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་ཡིན་ན་སྒྲ་དོན་མཐུན་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ་ད་ཁྱབ་ལ་ཞོག་དེ་ཁྱབ། ཚར་རེད་ནི། ད་བུམ་པ་ཚད་མས་ཟེར་བུམ་པ་མི་རྟག་པ་བསྟན་པའི་ངག་ཡོད་ཟེར་ན་ཡོད། མདུན་གྱི་གཞི་ན་བུམ་པ་ཡོད་པ་བསྟན་པའི་སྒྲ་དེ་ཆོས་ཅན། བུམ་པ་ཡོད་པ་བསྟན་པའི་སྒྲ་མ་ཡིན་པར་ཐལ། འདོད་ཅེས། དེ་མ་རེད་མི་འདུག་ད་དེ་ཡོད་ན་བུམ་པ་མི་རྟག་པ་བསྟན་པའི་སྒྲ་ཡོད་པས་ཁྱབ། དེ་རེད་མི་འདུག་ད་རེད་མི་འདུག་ད་རེད་ཟིན། ད་དེ་ཡག་པོ་རེད། ད་ཁས་ལེན་ཡག་པོ་རེད། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད། བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད་ན། བུམ་པ་མི་རྟག་པ་བསྟན་པའི་སྒྲ་མ་ཡིན། དེ་རེད། ད་དེ་རེད། ད་འདི་གི་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་མི་རྟག་པ་བསྟན་པའི་ལུང་དེ་ཆོས་ཅན། བུམ་པ་མི་རྟག་པ་བསྟན་པའི་ལུང་མ་ཡིན་པར་ཐལ། བུམ་པ་མི་རྟག་པ་བསྟན་པའི་སྒྲ་ཡོད། དེ་བུམ་པ་མི་རྟག་པ་བསྟན་པའི་ལུང་མ་རེད་བ། བུམ་པ་མི་རྟག་པ་བསྟན་པའི་སྒྲ་དེ་བུམ་པ་མི་རྟག་པའི་སྒྲ་ཨ་ཡིན་ཟེར་ན་མ་ཡིན། མ་ཡིན། མ་ཡིན་ན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་མི་རྟག་པ་བསྟན་པའི་ལུང་དེ་ཆོས་ཅན། མ་ཡིན་ན་ཉ། མ་ཡིན་ན་དེ་ཡོད་ན། དེ་ཡོད་ན་བུམ་པ་མི་རྟག་པ་བརྗོད་པའི་སྒྲ་ཡོད་དགོས་མི་ཁྱབ་པར་ཐལ། ཅིའི་ཕྱིར། དེ་བུམ་པ་མི་རྟག་པ་བརྗོད་པའི་སྒྲ་མ་ཡིན་མཁན་ཅིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་ཡིན་མཁན་ཅིག་ཡོད་ན་ཡོད་དགོས་མི་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ཡོད་དགོས་མི་ཁྱབ་པར་ཐལ། རྟགས་མ་གྲུབ་ཅི་ཟེར་དེ། མ་ཡིན་མཁན་ཅིག་ཡོད་ན་ཡོད་དགོས་མི་ཁྱབ་པའི་ཕྱིར། རྟགས་མ་གྲུབ། བྱས་ན། འདི་བཞིན་དུ་བུམ་པ་འཛིན་པའི་རྟོག་པ་ཡིན་ན་བུམ་པ་འཛིན་པའི་རྟོག་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ་ཁྱབ། ཨོ་ཚང་འདི་བཞིན་དུ་བུམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་རེད་བ། བུམ་པ་འཛིན་པའི་རྟོག་པ། འདི་བཞིན་དུ་ཤིང་འཛིན་པའི་རྟོག་པ་ཡོད་པར་ཐལ། སུ་ཡོད་ཐལ། ཤིང་འཛིན་པའི་རྟོག་པ་ཡོད་པར་ཐལ། ཡོད་དེ་ཡོད། ཤིང་འཛིན་པའི་རྟོག་པ་འདུག་བ། ཤིང་འཛིན་རྟོག་པ་མ་རེད་བ། ཤིང་གི་ཕུང་པོ་གང་ཟག་མི་སྲིད་པར་འགྱུར་རོ། ཤིང་འཛིན་པའི་རྟོག་པ་རེད་འདུག་བ། ཡོད་རེད་བ། ཤིང་འཛིན་རྟོག་པ་ཞིག་ཤིང་གི་འབྲས་བུ་མ་ཡིན་པར་ཐལ། འདོད་རེད་བ། ད་དེ་རེད་རེད། ད་དེ་རེད། ད་དེ་རེད། ཤིང་རྟོག་པ་ཤིང་གི་འབྲས་བུ་ཡིན་མདོག་མེད་ཅི་ཟེར་དེ་རེད། ཤིང་གི་ཕུང་པོའི་གང་ཟག་མི་སྲིད་པར་འགྱུར་རོ། དེ་འདྲ་མ་རེད་ད། བུམ་པ་མ་ཡིན་གསུངས་རེད་བ། གཟུང་འཛིན་རྟོག་པ་ཆོས་ཅན་གཟུགས་ཀྱི་འབྲས་བུ་མ་ཡིན་པར་ཐལ། རེད་བ། གཟུང་འཛིན་རྟོག་པ་ཆོས་ཅན་གཟུགས་ཀྱི་འབྲས་བུ་མ་ཡིན་པར་ཐལ། གཟུང་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཅིའི་ཕྱིར། གཟུང་འཛིན་རྟོག་པ་ཆོས་ཅན་གཟུགས་ཀྱི་འབྲས་བུ་ཡིན་པར་ཐལ། རེད་བ། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། རྟགས་མ་གྲུབ། མི་མཚུངས་ཏེ། མི་མཚུངས་ཏེ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ཡོད་པ། གཟུགས་ཚད་མས་མ་དམིགས་པའི་ས་ཕྱོགས་ན་གཟུགས་འཛིན་རྟོག་པ་སྐྱེ་ཡ་མེད་པའི་ཕྱིར། ཡིན་གཅིག་མིན་གཅིག་ཚད་མས་མ་དམིགས་ས་ཕྱོགས་སྐྱེ་དགོས་རེད། ཚད་མས་མ་དམིགས་ས་ཕྱོགས་ན་གཟུགས་རྟོག་པ་མེད་པ་ཅིག་ཡང་། ཡང་ན་བུམ་པ་མི་སྲིད་པ་ཟེར་ཡ་དེ་ཡོང་དེ་རེད་བ། སྒྲ་མི་རྟག་པར་འཛིན་པའི་རྟོག་པ་ཆོས་ཅན་སྒྲ་ཡི་འབྲས་བུ་མ་ཡིན་པར་ཐལ། སྒྲ་མི་རྟག་པར་འཛིན་པའི་རྟོག་པ་དེ་ཆོས་ཅན་སྒྲ་ཡི་འབྲས་བུ་མ་ཡིན་པར་འདོད་འདོད་འདོད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཆོས་ཅན་སྒྲ་ཡི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཆོས་ཅན་སྒྲ་ཡི་འབྲས་བུ་ཡིན་པར་ཐལ། འདོད་ཅེ། སྒྲ་མི་རྟག་པར་འཛིན་པའི་རྟོག་པ་ཆོས་ཅན་སྒྲ་ཡི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། མ་ཡིན་ཏེ། སྒྲ་ཡི་དགག་བྱ་ནི་ཡོད་པའི་ཕྱིར། དགག་བྱ་ནི་ཡོད་ན་འགྲིག་འདུག་ས་ཕྱོགས་དགོས་མི་འདུག་དགག་བྱ་ནི་ཡོད་འགྲིག་རེད་བ། ས་ཕྱོགས་དགོས་མི་འདུག་ས་ཕྱོགས་གལ་ཆེ་ཟེར་ཏེ། དགག་བྱ་ཟེར་ན་ས་ཕྱོགས་རེད་མ་གཏོགས་གཞན་ཅི་རེད་ནི་ཅི་ས་ཕྱོགས་དགོས་མི་འདུག་ས་ཕྱོགས་དགོས་མ་རེད། དགག་བྱ་ནི་ཡོད་ན་འགྲིག་ན། ཤིང་འཛིན་པའི་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་ད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་ཁྱབ་འདུག་མེད། མ་ཁྱབ་ཟེར་ཡང་། ཁྱབ་མ་རེད། ད་གིན་སྔོན་ལ་དེ་འབྲས་བུ་མ་རེད་ཟེར། སྒྲ་མི་རྟག་པར་འཛིན་པའི་རྟོག་པ་ཡོད་ན། སྒྲ་མི་རྟག་པར་འཛིན་པའི་རྟོག་པ་ཡོད་ན་སྒྲ་ཡོད་པས་མ་ཁྱབ་ད། རེད་བ། གསན་ཡ་གསན་ཡ་གསན་ཡ། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་རེད། གཟུགས་མི་རྟག་པར་འཛིན་པའི་རྟོག་པ་ཡོད་ན་གཟུགས་ཡོད་པས་མ་ཁྱབ་ད། ག་རེ་ག་རེ་ལ་མ་ཁྱབ་ད། གཟུགས་མི་རྟག་པར་འཛིན་པའི་རྟོག་པ་ཡོད་ན་གཟུགས་ཡོད་པས་མ་ཁྱབ་ད། མ་ཁྱབ་ཟེར། མ་ཁྱབ་ན་ཚར་རེད་ད། ཅིའི་ཕྱིར་ཡང་། གཟུགས་མི་རྟག་པ་ལ་ཁྱབ་ཟེར། གཟུགས་ཀྱི་དགག་བྱ་ན་དེ་ཡིན་པའི་ཕྱིར། གཟུགས་དགག་བྱ་རྟགས་མ་གྲུབ། གཟུགས་དགག་བྱ་ན་གཟུགས་མི་རྟག་པར་འཛིན་པའི་རྟོག་པ་ཡོད་ཨ། འོ་དེ་རེད། གཟུགས་ཀྱི་དགག་བྱ་ན་གཟུགས་འཛིན་རྟོག་པ་མེད་མ་རེད་ཟེར། གཟུགས་འཛིན་པའི་རྟོག་པ་དང་ཤིང་འཛིན་པའི་རྟོག་པ་གཉིས་འདྲ་མ་རེད་ད། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན། ཤིང་རྟོག་པ་ཤིང་གི་འབྲས་བུ་མ་ཡིན། འོ་དེ་རེད། གཟུགས་མེད་པའི་ཕྱིར་ལ་གཟུགས་འཛིན་རྟོག་པ་མེད་དེ་ཀྱིན། ནང་གི་ཤེས་ཡིན་ཟ་བྱེད་འོ་མ་མིན། མེད་ན་གཟུགས་འཛིན་རྟོག་པ་མེད་དེ་ཟེར། གཟུགས་མེད་ན། གཟུགས་ཡོད་ན་བྱེད་ཀྱི་མ་རེད། གཟུགས་ཁྱབ་པ་བྲལ་ཚར་རེད། བུམ་པ་མེད་པའི་ས་ཕྱོགས་ན་བུམ་འཛིན་རྟོག་པ་འདུག་ཨ། མཚུངས་པའི་ཕྱིར་ཡ། ཨ་ཡོ་ད་སྐད་ཆ་འདི་ཅི་སྒྲ་ཚད་མས་མ་དམིགས་ས་ཕྱོགས་ན་སྒྲ་འཛིན་རྟོག་པ་འདུག་ཨ། ལོ་དེ་ནས་བཏང་དེ་རེད་མ་གཏོགས་ཅི་ཅི་གོ་གི་ཡོད་མ་རེད་ཟེར། ཡ་གི། གཟུགས་མེད་ཡོད་རེད་བ། གཟུགས་མེད་གཟུགས་ལ་ཁྱབ་པ་བྲལ་ཚར་དུས་འོ་མ་གི་གཟུགས་དེ་ཚོ་ཡུལ་དུ་བྱེད་ཀྱི་ཡོད་མ་རེད། འགྲིག་སོང་ཨ། ད་ད་གིན་སྤྱི་ཚོགས་ག་རེ། ཤིང་འཛིན་རྟོག་པ་ཟེར་མཁན་འདྲ་པོ་དེ་ཚོ་ག་རེ་བྱ་དགོས་ཡོད་རེད། ཤིང་འཚོལ་དེ་ངས་གང་ཟག་དེ་གིས་ཤིང་མི་རག་ནས་འགྲོ་དེ་ངས་དེ་གིས། ཨོ་དེ་ཤེས་དགོས་པ་རེད། ཨོ་ཡ་གིན། ད་གཟུགས་མེད་བྱས་པ་ཡིན་ན་གཟུགས་ཡོད་མ་རེད་དེ། གཟུགས་འཛིན་རྟོག་པ་ཡོད་མ་རེད་དེ། ཡོད་མེད་ཤེས་ཡ་ག་རེ་ཟེར་ན། དེ་ནི་བསྡད་མཁན་གང་ཟག་གང་ག་གཟུགས་ལ་ཁྱབ་པ་བྲལ་ཚར་རེད། བྱས་ཙང་གཟུགས་མེད་དངོས་གཞན་དགེ་རྣམས་ཀྱི། སྤྱོད་ཡུལ་ཟ་བྱེད་འོ་མ་མིན། གཟུགས་མེད་ན་ལུས་གཞན་པ་ཉིད་ཀྱང་མེད་ཟེར་དེ་ལབ་དགོས་རེད། ཧ་གོ་སོང་ཡ། ཨོ་དེ་འདྲའི་ལབ་དགོས་རེད། གཟུགས་ནི་ཡོད་ན་གཟུགས་མེད་ན་ཡོད་དགོས་ཡོད་མ་རེད། གཟུགས་མེད་མཁན་གྱི། དཔེར་ན་རྟག་པའི་སྟེང་དུ་གཟུགས་འཛིན་རྟོག་པ་མེད་ཡ་ཐལ་ཡ་གིན་ད། གཟུགས་མེད་ཁམས་ན་ནི་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་ཚང་མ་ཐམས་ཅད་ཡོད་ཟེར་བ་རེད་ནི། ཆོས་ཅན་ཁྱོད་ཀྱི་སྟེང་དུ་གཟུགས་འཛིན་རྟོག་པ་མེད་ཡ་ཐལ། གཟུགས་མེད་ཁམས་ན་བྱང་ཆུབ་སོ་བདུན་ཐམས་ཅད་ཡོད་ཟེར་ག་འདུག་གིན། བྱང་ཆུབ་སོ་བདུན་ནས་ན་ཡོད་ཟེར། ཡོད་མ་རེད་ཟེར། འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་མ་གཏོགས་འདོད་ཁམས་དང་སྲིད་རྩེ་ལ་ཡོད་ཟེར། ཨ་ད་དུས་སྔ་མ་ཕར་ཕུད་ཚར་ཚར་ཕར་ཕུད་དགོས་རེད། དེའི་སྒང་ནས་གཟུགས་ནི་ག་རེ་རེད་ཟེར་ན་འཕགས་ལམ་ཡན་ལག་དང་བྱང་ཆུབ་ཡན་ལག་གཉིས་ཕར་ཕུད་དགོས་རེད། ཨོ་ཡ་དེ་རྟོག་དཔྱོད་གཉིས་དེ་ཕུད་ཚར་རེད་ཟེར། རྟོག་དཔྱོད་གཉིས་དེ་ཕུད་ཚར་རེད། ཚུལ་ཁྲིམས་ཀྱི་ཡན་ལག་ཕུད་ཚར་རེད། ཚུལ་ཁྲིམས་ལ་ཕུད་ཡོད་མ་རེད། ཕུད་ཚར་ཚར་ཅི་ཟེར་དེ་རེད། ཅི་ཟེར་དེ་རེད། དེ་དོན་དུ། ཕུད་ཚར་རེད་ཟེར། ཅི་ཟེར་དེ་རེད། ཕུད་ཚར་ཚར། རྒན་གཟུགས་མེད་ག་ས། འདོད་ཁམས་དང་སྲིད་རྩེ་ན་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་མ་ཐམས་ཅད་ཡོད་ལ་རེད་བ། རྒན་གྱིས་བྱས་ན་གཟུགས་མེད་ནི་གཟུགས་ཡོད་ཟེར་བཞིན་འདུག་ད། མེད་ན་ལས་དགོས་པ་མི་འདུག་ཟེར་གིན། ཚུལ་ཁྲིམས་ཡན་ལག་ཚུལ་ཁྲིམས་ཡན་ལག་ཡོད་ས་གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ནི་དགོས་པ་མི་འདུག་ཨ་རྒན། རྒན་ཐར་འདོད། རྒན་ཐར་འདོད། ངས་ད་ཟེར་གྱི་གཏོང་འགྲིག་གི་རེད། གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ཁམས་ཁེགས་དགོས་པ་མི་འདུག་ཨ་ཟེར། སྲིད་བཏང་ན་འགྲིག་རེད་ད་ད་རེས་ལས་ནས། གཟུགས་ཀྱི་དགག་བྱ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་མེད་ཁམས་ཁེགས་དགོས་པ་མི་འདུག་ཨ་ཟེར། རྒན་ཐར་འདོད། དེ་འདྲས་རེད་པས་ད་ད་གིན། བྱང་ཆུབ་ཏུ་ནི་ལོ་ཡ་ལ་མ་གཏོགས་འདུག་ཟེར་དེ་འདྲས་རེད་པས། ལུས་དྲི་མ་ཉིད་ཀྱང་མེད་ཐལ། དེ་ཡོད་ལ་ཡོད་རོགས་ཡ། གཟུགས་མེད་དང་པོ་གསུམ་ན་ལུས་དྲི་མ་ཉིད་ཀྱང་མེད་ཐལ། གཟུགས་མེད་དང་པོ་གསུམ་ན་ལུས། གཟུགས་མེད་ན་ལུས་དྲི་མ་ཉིད་ཀྱང་མེད་རེད། གཟུགས་མེད་ཀྱི་དངོས་གཞི་ངོ་བོ་གཅིག་པའི་ལུས་དྲི་མ་ཉིད་ཀྱང་ཡོད་རེད། དེ་རེད་འདུག་ད། དེ་རེད་དེ་རེད། གཟུགས་མེད་དངོས་གཞི་ངོ་བོ་གཅིག་པའི་ལུས་དྲི་མ་ཉིད་ཀྱང་ཅིག་ཡོད་ཐལ། ཡོད་དེ་ཡོད། དེ་ཡོད་རེད་ད་ཁྱོད་རང་། ཡོད་རེད་བ། ལུས་མི་གཙང་བ་རྟོགས་པའི་དྲི་མ་ཉིད་ཀྱང་ཅིག་ཡོད་ཐལ། གཟུགས་ཟག་མེད། གཟུགས་ཟག་མེད་རེད། ལུས་མི་གཙང་བ་རྟོགས་པའི་དྲི་མ་ཉིད་ཀྱང་ཅིག་ཡོད་ཐལ། རྟགས་མ་གྲུབ། ལུས་དྲི་མ་ཉིད་ཀྱང་དེ་ག་རེ་རེད། ག་རེ་རེད་ལ་ཅིག་བཞག་དང་། ལུས་ཟག་མེད་ལ་དམིགས་པའི་དྲི་མ་ཉིད་ཀྱང་རེད། མེད། ལུས་དྲི་མ་ཉིད་ཀྱང་དེ་ངོ་བོ། འཛིན་སྟངས་ཡུལ་ག་རེ། འཛིན་སྟངས་ཡུལ། འཛིན་སྟངས་ཡུལ་དེ་ག་རེ་རེད། འཛིན་སྟངས་ཡུལ་ལུས་ཟག་མེད་རེད། འཛིན་སྟངས་ཡུལ་ལུས་ཟག་མེད་རེད། རེད་བ་རེད་བ། ད་དེ་རེད། ད། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་མ་ཡིན་པར་ཐལ། ཅི་ཟེར་དེ་རེད། ཅིའི་ཕྱིར། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་མ་ཡིན་པར་ཐལ། ཅི་མེད་མཁན་ཅི་ཅི་བཏང་ཡོང་དེ། ཅི་བཏང་དེ་ཟེར་ཁྱོད་གོ་མི་འདུག་དེ་སོང་། ཉེར་བསྡོགས་གསུམ་དང་བཅས་པ་ནི་གཟུགས་ཀྱི་འདུ་ཤེས་ཤེས་བྱ་ཟེར་དེ། ནོ། དེ་ཡང་དེ་ཨ་ཁྱོད། གཟུགས་ཀྱི་འདུ་ཤེས་མ་ཤེས་པར་ཐལ། གཟུགས་འཛིན་སྟངས་ཡུལ་དེ་བྱས་པའི་ཕྱིར། ར་ཤོག་འདུ་ཤེས་ག་ཤེས་ཀྱི་རེད་ད། འདུ་ཤེས་ག་ཤེས་ཀྱི་རེད། གཟུགས་འཛིན་སྟངས་ཡུལ་དེ་བྱས་ཚར་དུས་གཟུགས་འདུ་ཤེས་ག་འདྲ་ཤེས་ཀྱི་རེད། གཟུགས་མེད་དངོས་གཞི་གཟུགས་མེད་དང་པོ་གསུམ་གྱི་དངོས་གཞི་དེ་ལ། གཟུགས་ཟག་མེད་ལ་དམིགས་པ་ཡོད་རེད་ལ་རེད། མེད་ད་རེད་དེ་རེད་མ་སོང་ཟེར་རང་། སྤྱོད་ཡུལ་ཟག་བཅས་འོག་མ་མིན་ཟེར་ལབ་དགོས་ཡ་དེ་རེད། དགེ་ཐང་དེ། དེ་དེ་རེད་མ་སོང་ཟེར། དེ་རེད་དེ་རེད་དེ་ཡིན་པར་བ་རེད་ཡིན་པར་བ། གཟུགས་མེད་དངོས་གཞི་ལ་གཟུགས་འཛིན་སྟངས་ཡུལ་དེ་བྱེད་མཁན་ཅིག་ཡོད་ཐལ། ཡོད་དེ་ཡོད། ཡོད་ན། ནམ་མཁའ་མཐའ་ཡས་ཉེར་བསྡོགས་མ་གཏོགས་པའི། ཉེར་བསྡོགས་གསུམ་བྱས་གཟུགས་མེད་བཞི་གི་དངོས་གཞི་དེ་ལ་གཟུགས་ཀྱི་འདུ་ཤེས་ཤེས་པ་ཅིག་མི་དགོས་ཐལ། གཟུགས་ཀྱི་འདུ་ཤེས་ཤེས་ཟེར་གཟུགས་ཟག་བཅས་ཤེས་དེ་རེད་ཟེར། ཤེས་ཟེར་དེ་རེད། ཟག་བཅས་ང་རེད་ད་ཟག་བཅས་རྒྱག་དེར་མ་རེད་ཁྱེད་རང་། རྒྱག་དེ་རེད་མ་གཏོགས་ཡོད་ཨ་ནི། གི་ཐང་དུ། རེད་པ། གི་ད་གིན་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ནང་ལ་བུམ་པ་འཛིན་པའི་རྟོག་པ་ཡོད་ཟེར་ཡ་དེ་བུམ་པ་མེད་པ་ཡིན་པ་ཡིན་ན་ཡང་དེ་འདྲའི་གི་གང་ཟག་གི་རྒྱུད་ལ་བུམ་པ་ཤར་བའི་ད་ལོག་པ་ཞིག་ཡོད་རེད་ཟེར་དེ་སྐད་ཆ་མ་རེད་པས། ད་གཟུགས་མེད་ན་རྣམ་ཤེས་མེད་པར་ཐལ། ཆོས་ཐམས་ཅད་རྟོགས་པའི་བློ་མེད་པར་ཐལ། གཟུགས་མེད་ན་ཆོས་ཐམས་ཅད་མེད་པའི་ཕྱིར། མ་རེད། རྒན་གྱི་དེ་རིགས་པ་གསལ་གཏོང་ས་དེ་རེད་དོ། མ་རེད། དེ་ལ་དགོས་མ་རེད། གཟུགས་མེད་ན་ཆོས་ཐམས་ཅད་རྟོགས་པའི་ཡ་རྣམ་ཤེས་མེད་པར་ཐལ། ཆོས་ཐམས་ཅད་མེད་པའི་ཕྱིར། མ་རེད། དེ་ལ་འགྲོ་དགོས་ཡ་མི་འདུག་ཟེར། ད་གིན་ང་ཚོ་ད་འདི་དྲི་བ་དེ་སྒང་ལ་ཏག་ཏག་འགྲོ་འདུག་གི་འདུག་ཨ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་འཛིན་པའི་རྟོག་པ་ཡོང་སྟངས་དེ་ག་འདྲ་སོང་ཡིན་རྒན་གྱིས། བུམ་པ་མེད་པ་ཡིན་པ་ཡིན་ན་ཡང་ཁོ། བུམ་པ་མ་ཡིན་མཁན་གྱི་བུམ་པ་རེད་སྙམ་པའི་ཨ་ནི་རྟོག་པ་ཞིག་སླེབས་བསྡད་ཀྱི་འདུག་སོང་ཙང་བུམ་པ་ཚད་མས་མ་དམིགས་ཕྱིར་བུམ་འཛིན་རྟོག་པ་ཡོད་ཟེར་དེ་མ་རེད་ན་གཞན་པ་བུམ་འཛིན་རྟོག་པ་དངོས་གནས་དེ་ནི་ཡོད་མ་རེད་བ། མ་རེད། ད་མང་པོ་བཤད་དགོས་མི་འདུག་གཟུགས་མེད་ན་ག་རེ་རེད་ཟེར་ན་གཟུགས་འཛིན་རྟོག་པ་མེད་དེ། གཟུགས་མེད་ན་གཟུགས་ལ་ཆགས་པ་དང་བྲལ་བའི་ཕྱིར་ལ་སོགས་རྒན་གྱིས་གསུངས་དེ་རེད་ད། མ་རེད། དེ་མ་འཕྲོས་ནས་འགྲོ་རེད། ད་ལྟ་ག་རེ་རེད་ལབ་དུས་ཙམ་པ་རེད་བ། གཟུགས་མེད་ཀྱི་ཤེས་པ་ཡིན་ན་གཟུགས་ཟག་བཅས་ཡུལ་དུ་མི་བྱེད་པས་ཁྱབ་རེད། ད་དེ་དེ་དོན་འགྲིག་གི་འདུག་གཟུགས་མེད་ན། དེ་དོན་འགྲིག་གི་འདུག་ཟེར་ལབ་ན་གཟུགས་མེད་ཀྱི་ཤེས་པ་མ་ཡིན་ད་གཟུགས་ཀྱི་དགག་གཞི་ན་གཟུགས་རྟོགས་པའི་ཚད་མ་མེད་དེ། གཟུགས་མེད་ན་གཟུགས་ལ་ཆགས་པ་དང་བྲལ་བའི་གང་ཟག་ཚོ་ལ་རྒྱུད་ལ་ཡང་ནི་ག་རེ་རེད་ཟེར་ན་གཟུགས་འཛིན་རྟོག་པ་ཡོད་མ་རེད་ཟེར་དེ་འདུག་གཟུགས་མེད་ནི་སངས་རྒྱས་འཕགས་པ་ནི་ཡོད་མ་རེད། ད་གཟུགས་མེད་ནི། རེད་བ། གཟུགས་མེད་ཁམས་ནི། གཟུགས་མེད་ནི་སངས་རྒྱས་འཕགས་པ་མེད་པ་ཁྱོད་ཚོའི་དགེ་བཤེས་ཚོ་ཧ་གོ་རྒྱུ་ཡོད། ཧ་གོ་དགོས་ཀྱི་རེད། གཟུགས་མེད་ན་ཆོས་ཐམས་ཅད་རྟོགས་པའི་རྗེས་དཔག་མེད། ཧ་གོ་ཡ་ཟིན། ཧ་གོ། གོ། ཨ་ནི་གཟུགས་མེད་ནི་སངས་རྒྱས་འཕགས་པ་མེད་པ་ཁྱོད་ཚོ་ཧ་གོ་རེད་བ། ད་ལྟ་དེ་གཟུགས་མེད་ནི་རྣམ་མཁྱེན་མེད་པར་ཐལ་ལབ་དུ་ཤིན་ཏུ་བ་གཅིག་གི། ཨོ། ཕ་རོལ་ན་ཚུར་རྟོགས་པའི་རྣམ་མཁྱེན་མེད་པར་ཐལ། ད་ལབ་དགོས་མ་རེད། ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་པར་ཐལ། ཁྱོད་ནི་གོ་གི་ཡོད་མ་རེད། ད་ལྟ་ཡིན་ཤག་ཤག་ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་པར་ཐལ། ཕ་རོལ་ན་ཚུར་མེད་པའི་ཕྱིར། གཟུགས་མེད་ན་གྲུབ་མཐའ་གསུམ་པ་མེད་ལབ་རེད་མ་གཏོགས་གཟུགས་མེད་ན་སངས་རྒྱས་མེད་ལབ་ཡ་དེ་གི་ཁུངས་ག་ཡོད་རེད་གི། གཟུགས་མེད་གང་ཟག་ལ་སངས་རྒྱས་མེད་ལབ་ནི་ཁུངས་ག་ཡོད་རེད། བྱང་ཆུབ་སེམས་དཔའ་མེད་ལབ་ནི་ཡོད་རེད་མ་གཞི། གཟུགས་མེད་ཁམས་ན་སངས་རྒྱས་སྐྱེ་བ་ལེན་ནི་ཅི་བྱེད་དགོས་རེད། ཕན་ཅི་མི་ཐོགས་གི། བྱང་ཆུབ་སེམས་དཔའ་མེད་པས་སྐྱེ་བ་ལེན་དགོས་མེད་པའི་ཕྱིར་མ་གཏོགས་གཟུགས་མེད་ཁམས་ན་སངས་རྒྱས་མེད་པའི་ཁུངས་ག་ཡོད་རེད། ད་དེ་འགྲིག་འདུག་ད་དེ་འགྲིག་འདུག་སེམས་ཅན་ཡོངས་སུ་སྨིན་པའི་གནས་མེད་ན་སངས་རྒྱས་དེ་ནི་ག་རེ་བྱེད་དགོས་རེད། རྒན་ད་ལས་དྲི་མ་ཡ་ཡིན་ན། ཕ་རོལ་ན་ཚུར་རྟོགས་པའི་མིག་ཤེས་མེད་པར་ཐལ། དེ་ད་གི་དུ་གཅིག་པ་རེད། བྱང་ཆུབ་སེམས་དཔའ་མེད་ལབ་དུས་རྒྱུ་མཚན་ག་རེ་ལབ་དུས་ཧ་གོ་ད་དེ་འགྲིག་འདུག་དེ་འགྲིག་འདུག་དེ་ཧ་གོ་སོང་། དངོས་གནས་གོ་སོང་། རྒན་ལགས་ད་ རྒྱུ་མཚན་ག་རེ་ཡིན་ཧ་གོ་ན་ནི་སངས་རྒྱས་ག་རེ་བྱེད་དགོས་རེད། གོ་སོང་། རྒན་ད་གཟུགས་མེད་ཁམས་ན་ལས་དྲི་མ་གཉིས་ཆ་མེད་པར་ཐལ་རྒན། སངས་རྒྱས་མེད། བྱང་ཆུབ་སེམས་དཔའ་མེད་ལབ་དུས་མ་གཏོགས་སངས་རྒྱས་མེད་ལབ་མི་འདུག་ཨ་ཟེར། ལབ་མེད་ན་རྒྱུ་མཚན་ག་རེ་ལབ་འདུག་ཨོ་དེ་ཧ་གོ་ན་ནི་ཧ་གོ་རེད། བྱང་ཆུབ་སེམས་དཔའ་ཚོ་གཟུགས་མེད་ལ་གཞན་དོན་སྒྲུབ་མི་ཐུབ་ཡ་སངས་རྒྱས་འཕགས་པ་གིས་སྒྲུབ་ཐུབ་ཡ་མང་པོ་ཡོད་རེད། མ་ད་དེ་ཚོ་མ་འགྲོ་ན་འགྲིག་འདུག་ཡ། ཕ་རོལ་ན་ཚུར་དེ་ཁོ་རང་མེད་ཚར་དུས་གཞན་དོན་ག་རེ་སྒྲུབ་དགོས་རེད། སེམས་ཅན་ཡོངས་སུ་སྨིན་པའི་གནས་ཡོད་མ་རེད་ལ། སངས་རྒྱས་འཕགས་པ་གིས་གཟུགས་མེད་གང་ཟག་ཚོ་ལ་གོ་རེ་བྱས་ནས་གཞན་དོན་སྒྲུབ་ཐུབ་ཀྱི་མ་རེད། དགེ་བཤེས་ལགས་ད་ཚིག་ཞིག་བཏང་དགོས་བས། གཟུགས་མེད་ན། རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། རྒྱ་གར་ན་ཆོས་ཐམས་ཅད་མེད་པའི་ཕྱིར་ཡ། ད་དེ་ལ་གཅིག་པ་རེད་ཡ། གཟུགས་མེད་ན་ལབ་དགོས་ཀྱི་མི་འདུག་གཅིག་པ་རེད་ཡ། ད་སེ་བ་གཏོང་དགོས་རེད་མ་ད་ལས། མ་རེད། ངས་ པོ་པོ་པོ་བྱས་ནས་བཤད་ཡ་གོང་ཞུས་འཇགས་ཚར་དོ། འཇགས་ཚར་དོ། དེ་ཚོ། གཟུགས་མེད་ན་ལ་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པར་ཐལ་ཡ། ཨོ་དེ་རེད་དེ་རེད། ད་རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མ་རེད། ངས་ལ་འོ་མ་ལན་རྒྱག་གི་གེར་ཐར་འདུག་རེད་ད། ཨ་ནི་ཁ་སང་དེ་དང་ཅི་ཟེར་དེར་ཁྱོད་རང་དེ་རང་བཤད་དགོས་མ་རེད། གཟུགས་མེད་ནི་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། གཟུགས་མེད་ནི་གཟུགས་མེད་མེད་པར་ཐལ། ཆོས་རྟོགས་པའི་རྣམ་མཁྱེན་མེད་པའི་ཕྱིར། དགེ་ཐར་འདུག་ལབ་ད། དེ་ཁྱོད་རང་ད་ག་རང་ཁས་ལེན་གྱི་ལབ་སོང་། མ་ངས་ཕར་རྟགས་གསལ་གཏོང་དེ་དེ་བར་ད་མ་དེ་ད་ལྟ་ཁས་ལེན་དེ་བྱས་མེད། ད་རྒྱ་གར་ན་ཆོས་ཐམས་ཅད་རྟོགས་པའི་རྣམ་མཁྱེན་མེད་པར་ཐལ། རྒྱ་གར་ན་སངས་རྒྱས་མེད་པར་ཐལ། རྒྱ་གར་ན་ཆོས་ཐམས་ཅད་མེད་པའི་ཕྱིར། ད་དེ་ཚོ་གཅིག་པ་རེད། གཟུགས་མེད་ན་གཟུགས་མེད་མེད་པར་ཐལ། གཟུགས་མེད་ན་གཟུགས་མེད་རྟོགས་པའི་རྣམ་མཁྱེན་མེད་པའི་ཕྱིར་ཟེར་ནས། འོ་དེ་ཁྱོད་རང་གཉིས་བཏང་རེས་བྱས་ནས་ད་ལྟ་རེད་དེ། དེ་མ་གཏོགས་དེ་འདྲའི་ག་ཡིན་གི་ཡིན་མེད་ངེས་ཀྱི་རྩམ་ཁུག་ན་རྩམ་པ་མེད་པར་ཐལ་ཟེར་ངས་བཏང་དེ་ནི་རེད་དེ་ཚོས། རྩམ་ཁུག་ན་རྩམ་པ་མེད་ན་རྩམ་ཁུག་ན་རྩམ་པ་འཛིན་པའི་མིག་ཤེས་ཡོད་པར་ཐལ། རྩམ་ཁུག་ན་རྩམ་པ་འཛིན་པའི་མིག་ཤེས་ཡོད་པར་ཐལ། རྩམ་ཁུག་ན་རྩམ་པ་ཡོད་པའི་ཕྱིར། ད་ཁྱོད་རང་གིས་ད་གིན་ལབ་སོང་ཨ། སོང་དེ་འདྲའི་ལ་དེ་རེད་ཟིན། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་སྟེ། རྩམ་ཁུག་ན་རྩམ་པ་འཛིན་པའི་མིག་ཤེས་མེད་པར་ཐལ། རྩམ་ཁུག་ན་རྩམ་པ་མེད་པར་ཐལ། རྩམ་ཁུག་ན་རྩམ་པ་འཛིན་པའི་མིག་ཤེས་མེད་པའི་ཕྱིར། རྩམ་ཁུག་ན་རྩམ་པ་འཛིན་པའི་རྟོག་པ་ཡོད་པར་ཐལ། ད་ངས་ད་ཟེར་ཡིན་ད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་སྟེ། ཤིང་གིས་སྤངས་པའི་གང་ཟག་ཆོས་ཅན་ཡིན་ལབ་རེད་བ། ལབ་རེད་བ། དེ་འདྲའི་སྐྱོ་པོ་དེ་ཕྱི་ནས་བཏང་དེ་རེད་ད། ད་ཁྱོད་ལན་རྒྱག། ཡིན།